ད་དེ་འབྲས་ཡོ་ཡ་པེ་ཀིང་བྱེད་དེ་ཤག་ད་ཡོ། ད་མང་ཆེ་ད་འདི་ངེད་ལ་ཡོ་བྱས་ད་ཕྱིར་ཡོ། ཨ་ནི་ད་ལྟ་དེ་ད་ཀློ་སིང་དཀར་པོ་རེད། ཡ། པེ་ཀིང་། མོག་མོག་ང་འབྲས་ང་དུ་སུ་རེད། ཅ་ལག་དེ་སུར་གེ་ཆུན་པོ་གཅིག་འདི་བརྙན་པར། བརྙན་པར་དང་རྩམ་པ་དང་རེད་ཡ། བརྙན་པར་དེ་སི་ཁེ་ཡིན་པ་ཡ་ང་ཧ་ཡི་སང་ཡ་འཕྲོ་ལ། མོག་མོག་མེ་དུང་ཡ། མོག་མོག་མེ་དུང་ས། འགྲམ་མི་རེ་ཁྱེའུ་དོ་དངོས་གནས་འོ་ར་བུ་མོ་ཡོད་ན་ད་ཉང་ར་ད་གུན་དུ་སི། ཤམ་བུ་དང་ཚང་མ་ཁྱེའུ་རེད། འདི་ལ་ཤི་ཤི། ཨོ་ཤམ་བུ། འདི་ལ་བླུག་གོ་ཡོད་མ་ར། ཨོ། གཞན་པ་དེ་ཚོ་ང་ར་འདི་ན་ཁྱེར་པེག་ན། ཧན་པེག་ན། ངས་ཀེ་བིན་ནང་ཁྱེར་མ་ཆོག་ན་མེད་ཨ་ཀེ། མེད་མེད། མེད། ཀེ་བིན་ན་ཁྱེར་མ་ཆོག་འདི་ར་སེམས་འགྲུབ་འགྲོ་ད་འདི་དེ། འདི་ག་མོག་མོག་མེ་ཡིན། འདི་ཚོ་མེད་དེ་ཝིགས་འགྲོ་ད་འདི་དེ་ད་ཇུས་ར། ཆམ་པ་མེད་གོ། ཆམ་པ་མེད་མོག་མོག་ལངས་པ། ད་ཆམ་པ་མེད་ར་ཡིན་འགྲོ་ད་ཚ་ལ། ཡ་ད་འདི་ན་ག་བླུག་ཡོད། དེ་རྗེས་ལ། ད་གཞན་པ་ནང་ལ་ག་རེ་བླུག་ཡས་འདུག་ཅེག་བྱས་ད། འདིར་ཇེ་ཀེཊ། ཨ་ར་ཀེ། ཅ་པལ་ཁྱེར་མ་ར་འདྲེ། ཅ་པལ་དགོས་མ་རེད། དེ། འདྲེ་ཨོལ་མོ་སི་ད་ཆེ་དེར་ད། ད་འདི་ལྟ་བ་དེ་ན་ངའི་ཇེ་ཀེཊ་དེ་བླུག་ར། ཀི་ལོ་གཅིག་བཅག་པ་ར་ཀི་ལོ་ག་ཚོད་ཅིག་བཅག་ར། ཀི་ལོ་ག་ཚོད་འདུག་ཅེག་བྱས་རེད་ད་ལྟ་སྟོན། ད་དེ། འབྲས་ཀྱི་ཀི་ལོ་བཀྱག་དེ། ད་ཀི་ལོ་བཀྱག་རེད་ཀི་ལོ་ག་ཚོད་དེ་ད་དེ་མི་གཉིས་ཀ་ཅིག་ཁྱེར་འོར་ད་ཡོ། ཁ་ལ་འབྲས་ང་རང་གཉིས་ཌི་ཕེན་སི་སྒང་ལ་གཏོར་ར་འབྲས། ཨ་ནི་མོག་མོག་ལོ་དེ་ཆེ་ག་ལ་ག་གཏོར་རེད་ད་ལྟ་ཀི་ལོ་ག་ཚོད་འདུག་ཀི་ལོ་ག་ཚོད། ཀི་ལོ་24་དང་640། ད་ནི་འདི་ན་ལ་དོ་ཨ་ནི་འདི་ན་ཀི་ལོ་30་ཁྱེར། ད་དེ་ལོ་ཡ་དུ་ད་ར་སུར་ཀེ་སི་ནི་ཁང་ཤི། སུར་ཀེ་སི་ནི་ཁང་ཤི། ཁ་ནི་ཅ་ལག་འཇུག་གོ་ཚོ་ཡོད་མ་ར་དེ་གི་ཨོ་འདི། དུ་ལོ་དེ་ཀོ་འགྲོ་ཀྲ་ཀྲ་འགྲོ། ཨ་ནི་འགྲོ་དེ་གི་ད་འདི་ན་ལ་ཡོད་ཀི་ལོ་8་ལོ་ཡོད། ད་འདི་ན་དེ་སུ་ཡོད་དུ། ཁ་ནི་ན་མོ་བ་ལོ་བ་ར་ཊི་ཀར་གཅིག་ག་ལ་མི་གསུམ་མཉམ་དུ་ཡོད་ན་ད་ར་ལེ་ལོ་པེ་ར་ཀི་ལོ་4་བཞག་ལོ་ག་ཧོ་ལོ་ཡོད་ར། ད་ཊི་ཀར་དེ་ར་ད་ཡང་ཁྱེད་མོ་ཨེ་ཇ་ཆ་ལོ་ཀི་ལ་ཡོད། རེད་རེད་ཨང་། ཀི་ལོ་མ་ཤོར་ད་300་བོ་ར་མི་ད་དེ་ན་ག་ལོ་ཡོད་ཀི་ལོ་ཡོད་མེད་ཨ་ད་ཚ་ཡོད། ད་ཚར་ད་ད་ཏིས་གོ་ད་ད། མོ་མོ་བ་ཅིག་ཅང་ཡོང་ཡོད་སྲིད་ད། མོ་མོ་ཆུ་བ་ག་ཚོད་ལོ་ཡོད། ཆུ་བ་གསུམ། ད་གི་རེད། ད་གི་རེད། པང་གདན། པང་གདན་གཉིས་པང་གདན་ད་ཕལ་ཆེར་མང་མེད་ཨ། ཡ་ཨ་ནི་ཏིང་ཏིང་ཆི་གོ་རྣམ་པ་ཚོ། དེ་འདྲེ་འདྲེ་རེད་ཤི་ད། ཡ་རུམ་ཚང་མ་ལོག་སེ་བ་དེ་སྐོར་འདྲེ། རུམ་ཚང་མ་ལོག་སེ་བ། འདྲེ་འདྲེ་དེ་ཤ་ཅ་ལག་དང་ཅ་ལག་ཚང་མ་མ་བཏོན་རེད་ད་ད། སྒུག་དེ་ཤ། པའི། ལོག་སེ་ལོག་གང་ས། ཅ་ལག་ལྷག་མེད་ཨ། ཅ་ལག་ལྷག་མེད་སང་ཇོ་ལོག་སེ་ཡིན་པ། ཨོ་སེ་སང་ལོག་སེ། ད་འདྲེ་འདྲེ་དེ་ཤི་རེད། ཡིན་ཅེ་སུར་གེ་སི་གཉིས་ཁེ་རེ་ཡི་རེད། ད་འགྲོ་རེ་ཤ། མོ་མོ། ཨོ་ཀྱེ་མོ་མོ་འགྲོ་ར་ད། ཨོ་མོ་མོ། ད་ཁོང་ཚོ་ལ་ཁ་ལན་ཅིག་ལན་མེད་བའི་འགྲོ་ལན་མེད། ཨོའི་བའི་ལན་སར། ཨོ་ཀྱེ། མོ་མོ་བེག་གོ། མོ་བེག་མ་ཁྱེར་འགྲོ། མོ་མོ་ར་བེག་ཅམ། མོ་མོ་དོ་བེག་དེ་བེག། མོ་མོ་དེ་གོ་ལ་ཡོད་ཡོད་ལ་ལོ་ལ་མ་སོ་ཡང་རྗེས་ལ་ཀ་མི་ན་མ་འགྲིག་མ་ཟོ། འདི་མོ་མོ་མོ་རང་རྒན་གོ་ལ་ཡ་གཅིག་གོ་ཡོད་ད་ལོ་ཡང་། དུ་ཤི་ད་འདྲེ། མོ་མོ་བེག་ན་ག་རེ་ག་རེ་ག་རེ་ད། དེ། ད་མེ་ཨ་ཙི་གང་གོ་ཚུགས་ནས། དེ། ཨོ་འདི་ཡོད་རེད། འདི་མ་ནི་རུ་བུ་ལུ་ཡོད་རེད། མོ་མོ་ཁོ་རང་འདི་ཁྱེར་ལུ་རེད། འདི་གོ། མོ་དེ། ཨ་ནི་མོ་མོ་མོ་རང་མོ་ཁྱེར་རེད། ཨ་ནི་སྨན་བྱས། ཨ་ནི་པ་པ་ཝུ། མོ་མོ་ག་ཅི་དེ་མོ་ཁུ་ཡོད་ན་མེད་ན་རེད། པེ་ཤ་ག་ཚོད་ཡོད་རེད། མོ་མོ་སྦྱིན་བདག་ར་ད་ནི། མོ་མོ་བྱས་ཡ་ར། འོ་ལ་སྐེ། འོ་དེ་ད། ཨ་ནི་འདི་ན་འདི་ན་ག་རེ་བླུགས་ཡོད། མོ་མོ་བྱམས་དྲན་པའི་ཆུ་བླུགས་ཡོད། ཆུ་ཚོ། འདི་ན་ཆུ་ཚོ་བླུགས་ཡོད་ཤག་ཁར་མོ་གཉིས་ཁ་ཆེ་མོ། ཨ་ཅག་གོ་མ་རེད་ཨ་ཅག་ཁ་ནས། ཁྱི་ཁྱི་ཁྱི་གཉིས་ཁྱི་ད། ད་དེ་མོ་མོ་གི་གླུ་འུར་མར་གོ། འདྲེ་དང་ཚོ་སུ་ཁྱི་གཉིས་ན་ན་གླུ་འུར་མར་མོ་མོ་གི་ད། འདི་ནང་དེ་མོ་མོ་མོ་རང་སྨན་བྱས། སུ་ཀྲུ་ཁྱི་འདུག་བས་སུ་ཀྲུ་སུ་ཀྲུ་ད་ག་འདི་ག་ད་ད། མི་མང་པོ་ར་སུ་ཀྲུ་ག་འདི་ད་ག་ཅག་ནང་མི་མང་པོ་ར་འོ་འདི་གི་ད་སུ་ཀྲུ་མ་ནོ་ཅེ་ད་ག་འདི་ཅེ་ཏེ། འདི་ག་རེ། ནེལ་པོ་ལིཤ། སེ་མོ་ག་ལ་ནེལ་པོ་ལིཤ་ར། ནེལ་པོ་ལིཤ་ཁོ་རང་བཏགས་ཅེ་ཤི་ད་དེ། ཉོམ་པ་རེ་ལས་ཡོད་གྲུང་པོར་ཁྱེད་རང་། ཨོ་རེ་མོ། ཤི་སར། ཡ། ཡ་ད་ང་ཚོ་འགྲོ་རེད། ཡོད་མ་རེད་ལོ་དེ། ཀི་ལོ་ཕྱེད་ཀ་མི་འདུག་ཀི་ལོ་མེད་རེད། ཀི་ལོ་གང་མེད་རེད། ད་དུས་འགྲོ་མོ་ད་འགྲོ། ད་འགྲོ། ཡ་ད་ཁོ་ཚོ་བའི་ལན་མེད་ཡ་མི་ཤེས། ཨོ་ཁེ། འདི་གས་བའི་ལ་སར་ཤ། བ་བ་རེ་སྤྱོད་པ་འདི་གས་འདི། ད་འཐམ་རོགས་བྱས་མེད་ངུ་རོགས་བྱས་མེད་ནམ་གྱི་ངུ་ཡ། དེ་རིང་ངུ་ཡ་མི་འདུག་བས། སྲུ་མོ་དང་ཁོ་ཚོ་འཐམ་ཡ་མེད་སུ་ལ་འཐམ་དགོས་ལ་སྐེ། བག་ར་ཝེ་འདྲེ་ར་འདི་འཐམ་ཡ་ཁོ་ར་མར་ཞིག་གི་རེད་ཡོད་ཤི་ན་འདི་གས། ཡ་བཱའི་བཱའི། बाबू, नमस्ते। बाय। बाय। ལགས་སོ། མོ་མོ་བཱའི། ལྕགས་པོ་ཆི་ལོ། बिल्कुल। ལྕགས་པོ་ཆི། གནས་ཡག་པོ་ཕྱིན་རྗེས། ཨ་ས་ངེ་ཏྲ། ཡུ་ཚོ་བཱའི་ལར་མོ་མོ། མོ་མོ་ཡུ་ཚོ་ཡི་བཱའི་ལར། མོ་བེག་མ་པབ་ཡ་ཁོང་གོ། བེག་མ་པབ། བེག་པབ། འདི་གོ་ཤེར། བར་ཤེར་ཟེར། ཀླུ་ཡིན་པས་ད་ཅིག་ཅིག་ད། མོ་བལ་གོ། མོ་བལ་ཁྱོད་འདྲེ་མོ་བལ་ད་ཅིག་ཅིག་ད། འདྲེ། མོ་བལ་ཁྱོད་འདི་ག་ཅིག་ཀོ་བར་གོ་ཡ། ཀེམ་ར་ཀོ་བར། ཚ། ཡ་ཡ། ཨོ་ཀེ། ཨན་ཇུ་ལ་ཏིང་གི་ཏིང་གི་ཆུ་གོ་རྣམ་པ་ཚོ། ཀེམ། རྨོ་མོ་གི་སྨོན་ལམ་ཡིད་རྒྱས་ཀྱི། ལགས་སོ། ཅང་མ་རེད་ལག་པ་སུ་ཅང་རེད་རྨོ་མོ། བཱའི་ལགས་སོ། ཡ་ཨོ་ཀེ་བཱའི། ཨ་ནི་ཚང་མ་ལ་བཱའི་བཱའི། གོ་ལེ་བཱའི། མ་གོ་ལེ་འགྲོ་བང་ར། ཨོ་ཀེ། ལགས་སོ། ཨ་ནི་ད་དེ་རིང་འདི་རེད། བོད་ཟླ་སྤྱི་ཟླ་དང་པོ་ཏ་རིག་12། ཨ་ནི་ད་ནང་དགོང་དག་ཆུ་ཚོད་10་དང་སྐར་མ་10་རེད་ཤག་ར། ཨ་ནི་ང་འདྲེ་རྨོ་མོ་ད་ང་ཚོ་གསུམ་དུ་སིན་ནང་ཐོན་འགྲོ་གི་ཡོད་ར། ཨ་ནི་ག་པར་འགྲོ་གི་ཡོད་མེད། ཨ་ནི་ག་པར་སླེབས་ཀྱི་ཡོད་མེད་དོ། དེ་རྣམ་པ་ཚོ་ལ་རྗེས་ལ་ཡང་ང་ཚོ་ཨབ་ཌེ་ཊི་ཀྲིག་ཀྲིག་བྱེད་ཀྱི་རེད། རྣམ་པ་ཚོ་དེ་ནས་མ་བརྙན་ཐུང་གཟིགས་དང་ར། ཨ་ནི་ཧ་གོ་འགྲོ་གི་རེད། དེ་འདྲ་སོང་ཙང་ཨ་ནི། རྨོ་མོ་good night. Good night. ཇུ་ལ་ཏིང་གི་ཏིང་གི་ཆུ་གོ་ལ། ཏིང་གི་ཏིང་གི་ཆུ་གོ་ལ། ང་ག་པར་འགྲོ་གི་ན་རྗེས་ལ་ཏིང་གི་ཏིང་གི་ཆུ་གོ་ལ། ང་ག་པར་འགྲོ་ན་ཏིང་གི་ཏིང་གི་ཆུ་གོ། ཡིན་གྱི། རྨོ་མོ། རྨོ་མོ་གནམ་ཐང་སླེབས་སོང་། རྨོ་མོ་ good morning. ཨོ་ཀེ། ད་དེ་ང་ཚོ་གནམ་ཐང་འབྱོར་སོང་ར། ང་ཚོ་དེ་ལ་རེད་ཤག་ཊར་མི་ནལ་1་ལ་རེད་ཤག་ད། གནམ་ཐང་ལ་མགྱོགས་པོ་འབྱོར་སོང་ན་ཆུ་ཚོད་2་དང་ཕྱེད་ཀ་ཙམ་རེད་ཤག་ད། དུས་ཚོད་ཡག་པོ་འདུག་ད་ལྟ། དུས་ཚོད་ཞུ་འདུག་ད་ལྟ་ད། རྨོ་མོ་ཕ་ཆུ་མ་པེ་ལོ་གོ་ཚུར་ཤོག་རྨོ་མོ་འདི་ཚུར་ཤོག་ལོ། ཚུར་ཤོག་ལེ། སྙིང་རྗེ། བསམ་ལམ་འདི་ཅ་ལག་པུ་ར་པབ་ཤག་ང་འདི་རྨོ་མོ་འཐོམ་དེ་ལ་བསམ་ལམ་ཅ་ལག་པུ་ར་པབ་ཤག་དེ་སྙིང་རྗེ། རྨོ་མོ་ཤོག་འདྲེ་རྨོ་མོ། ལྷོད་ལྷོད་རེད་ད་ལོ་རྨོ་མོ། བྲེལ་བ་ཆེ་མི་འདུག་ཨོ་འདི་ཏིས་བདེ་ཨ་ལོ་རྨོ་མོ། འདི་ས་འདྲེ་ཅ་ལག་གར་ལ། ཡ་བསམ་ལམ་ thank you. ཨོ་ད་དེ་འདྲེ་ཅ་ལག་བླུགས་ཏེ་ཤག་ད་ཤོག་ང་མཉམ་འགྲོ། ང་མཉམ་འགྲོ། ང་མཉམ་དུ་འགྲོ། ཚུར་ཤོག་ པོ་འབྲས་དང་། ད་ཅ་ལག་ཁྱེར་ནས་འགྲོ་བསྡད་ཤག་ད་ང་ཚོ་འགྲོ་བསྡད་ཡོད། ག་ཕྱིན་ནས་མ་ཕྱིན་ན་ང་ཚོ་འདི་ནང་ལ་ཡོད་ཡ། ཧ་ལ་བ་རེད། མོ་ཊ་ནང་ལ་ཡོད་འཁྱག་སི་ཀྱི་ང་ད། མོ་མོ་གྲང་མ་སེ། མོ་མོ་གྲང་མ་སེ་ང་ད་ཡོད་འཁྱག་སི་ཧོ་ཡ། ཡ་དེ་འོང་། འབྲས་ལེས། ཅེག་ཡོད་ཅི་ས། སྨྱོན་པར་ཅེག་ཅེག་ད་ད། ཡང་སྐོར་ར་ཅིག་རྒྱག་སི་ཀྱི། འདི་ཟས་སོ་མོ་མོ་མ་བཏབ་ཀུར་དང་ཨོ་མོ་མོ་དར་དེ། ཨོ་ཀེན་ཛ་ཀི་མར་དེ་ལོ་མོ་མོ། ཨོ་འདི་དེ། མོ་མོ་ལག་པ་དེ་ལ་འཇུ་དེ་དེ། ཨོ་འདི་ལ་ཨོ་འདུག་སེ་འཇུ། དེ་མོ་དེ། ན་ན་ན། འདི་ good. Okay, thank you. Let's. Okay. ད་ལྟ་ན་འདྲེ་རང་ས་འདི་འདི་བྱེད་འགྲོ་དུ་ཡོད། ནི་སེ་ཀུ་རི་ཊི་ཅེག་ལ་འགྲོ་དུ་ཡོད་དོ། ནི་ལ་གེ་ཇི་ཌོབ་བྱེད་ས་ཡིན་པ། ད་ལྟ་ན་ད་དུས་ཚོད་ཞུ་དུ་ཆུ་ཚོད་3་ལྷག་ལྷག་ཞིག་དོ། མོ་མོ་ད་ན་གསང་སྤྱོད་འགྲོ་དགོས་ཡོད་ལ་སོ། མོ་མོ། ད་ཅ་ལག་ཅ་ལག་སྤྲད་གཅིག་ལས་དོ། མོ་མོ། ག་འདྲ་འདུག་ཞེད་སྣང་འདུག་ཡ་དེ་རིང་། ཞེད་སྣང་མི་འདུག་ཨ་མོ་མོ། འདི། ད་སྤྲད་གཅིག་ལས་ར། ད་སྤྲད་གཅིག་ད་ན་འདི་ལ་ལས་དོ། འདི། འདི་སྤྲད་གཅིག་ཡོད་རེད། ད་སྤྲད་གཞན་པ་དེ་ན་ད་ག་གེ་ཡོད་མ་རེད། སྐོར་ཅན་ཅན་རེད་དོ། ག་གེ་ཡོད་མ་རེད། རྙོག་དྲ་ཅི་ཡང་ཡོད་མ་རེད། ལགས་སོ། ད་ང་ཚོ་ཚར་སོང་དོ། སེ་ཀུ་རི་ཊི་ཅེག་དེ་ཚར་སོང་། ཨ་ནི་ད་ད་ནང་ལོགས་འགྲོ། ཨ་ནི་ད་ནང་ལོགས་ཏིས་ལྷོད་ལྷོད་འགྲོ་བསྡད་ཡོད་དོ། མོ་མོ་གཅིག་པ་གཅིག་པ་དྲུག་དེ་ལ་སོང་། ཨ་ནི་ད་ང་ཚོ་གེ་ཊི་ནམ་བར་ག་ཚོད་སྤྲད། གེ་ཊི་ནམ་བར་སྤྲད་མ་སོང་ད་འདྲ། གེ་ཊི་ད་ནི་འགྲིག་མ་རེད། གེ་ཊི་ནམ་བར་ད་ནི་འགྲིག་མ་རེད། ཆུ་ཚོད་6་པ་ཅིག་རང་སོང་། འདི་ད་ད་འདྲ། ནང་ལོགས་འགྲོ། ཨ་ནི་ཏིས་ལྷོད་ལྷོད་ཅིག་བསྡད་ཡིན་པ། ཨོ་ཁེ། རྣམ་པ་ཚོ་ཏིང་ཏིང་བྱེད་དགོས་དེ། རྨོ་མོ་དེ་རིང་དཀའ་ལས་ཁག་སོང་། དཀའ་ལས་ཁག་མ་སོང་། ད་དེང་སང་རྨོ་མོ་གློག་གི་སྐས་འཛེག་སྒང་ལ་ཐག་ཐག་འགྲོ་ཐུབ་ཀྱི་ཡོད་རེད་ར་རྨོ་མོ། དེ་ད་དེ་གར་ཁྲིད་འགྲོ་ཡིན་པ་རེད། ཨོ་ཁེ། སྙིང་རྗེ་རྨོ་མོ་ད་དེ། འདི་གར་ཁྲིད་དེ་གོམ་པ་རྒྱབ་ནས་གེ་ཊི་ནམ་བར་35་བར་འགྲོ་དགོས་དོ། འོང་འདི་གི། དེ། ག་ཅི་ལ་གོ་གེ་ཊི་ནམ་བར་35་རེད་ད། དེ་ན་ང་ཚོ་དེ་ལ་གེ་ཊི་ནམ་བར་12་རེད་ཤི་ར། འོང་འདི་གི་ད་35་ཨོ་ཟི་ཡ་སི་འགྲོ། འོང་འདི་གི་སྙིང་རྗེ་རྨོ་མོ་ད་དེ། ཁྲིད་འགྲོ་དེ་ཡ་དེ། ད་འདྲེར་ད་ཁ་པགས་ཀྱི་དང་སི། और हमारा ड्राइवर साहब। नाम? अर्शित। अक्षित। अर्शित, अर्शित। अर्शित। ओ, अर्शित। अर्शित भाई का साथ में अभी जा रहा हूँ गेट नंबर་35 पर, है ना? Okay. Sir, yes. དེ་འདྲེར་ད་རྨོ་མོ་ག་ནས་ཉལ་ཤི། ཅུང་དཔེ་ཉལ་ཤི་ཡིན་ད། ངས་བསྡད་ས་གཞན་པ་ཅིག་ལ་བསྡད། ངས་རྗེས་ལ་འདི་བསྡད་ས་དེ་འཚོལ་ཡིན་པ་ཡ། གང་ཡིན་བསྡད་ས་འདི་ནི་ཉལ་བསྡད་ནས། ག་ཅི་ནི་རྐུབ་བཀྱག་ནོར་མལ་ག་བསྡད་ན་གཉིད་ཆུག་མི་འདུག་ཡ། འདི་ག་འདྲ་ཉལ་ཤི་ཡིན་འདི། ལགས་སོ། ཨ་ནི་ད་ང་ཚོ་དེ་གནམ་གྲུ་ནང་འཛུལ་ཚར་ཡིན་ད། ཨ་ནི་གནམ་གྲུ་དེ་ནང་ང་ཚོ་EF་དང་C་རེད་དོ། ཨ་ནི་མི་དེ་གི་བརྗེ་པོ་རྒྱག་སོང་། ཌི་དེ་ཕར། ཌི་དེ་ག་རང་ངའི་སིཊ་ག་སི་ག་ཕར་བསྡད་སོང་ར། ཨ་ནི་ང་ཚུར་བསྡད་ལ་སོང་། ད་ང་ཚོ་གསུམ་དོ། སིཊ་རོ་གཅིག་ག་ཐུག་ཅིག་ཁེལ་སོང་ད་དེ། རྨོ་མོ། བཱའི་བཱའི་ལ་རྨོ་མོ། ལགས་སོ། ད་ལྟ་ན་ང་ཚོ་དེ་སྦེང་ལོར་ནས་ད་འདུག་སེ་ནས་ཐོན་གྱི་ཡོད་ར། ཨ་ནི་སྦེང་ལོར་ནས་ཀོ་ལི་ཀ་ཏ་འགྲོ། ཀོ་ལི་ཀ་ཏ་ལ་ཆུ་ཚོད་8་དང་སྐར་མ་45་སླེབས་འདུག་ར། ཨ་ནི་ཀོ་ལི་ཀ་ཏ་ལ་ཕལ་ཆེར་ཆུ་ཚོད་2་དང་ཙག་ཙིག་ཕ་གི་ལ་སྒུག་དགོས་འདུག་ར། དེ་རྗེས་ལ་ཀོ་ལི་ཀ་ཏ་ནས་ཨ་ནི་ང་ཚོ་ཕར་འགྲོ་ཡ་རེད། ག་རེ་ཟ། ག་ཡ་ལ་གནམ་གྲུ་ཁ་ཐུག་རེད། ཨ་ནི་11་དང་སྐར་མ་45་ལ་ག་ཡ་ལ་འདུག་སེ་འབྱོར་གྱི་འདུག་ར། ཨ་འདྲས་འགྲོ་རེད་ཤག་ཨ་ནི་རྣམ་པ་ཚོ་ལ་ངས་ཨབ་ཌེ་ཊི་སྤྲད་ཀྱི་སྤྲད་ཀྱི་བྱེད་དགོས་ར། གནམ་གྲུ་དེ་ཚོ་ག་འདྲས་ཡོད་མེད་ག་འདྲས་འདུག་ར། ཨ་ནི་རྣམ་པ་ཚོ་ལ་ཨབ་ཌེ་ཊི་སྤྲད་ཀྱི་སྤྲད་ཀྱི་བྱེད་དགོས། ག་ཅི་ལ་ད་ལྟ་དུས་ཚོད་དེ་ལ་ཨ་ནི་ག་ཡ་ལ་འགྲོ་མཁན་ད་མི་མང་པོ་ཡོད་རེད་དོ། འོ་དེ་གི་ཨ་ནི་རྣམ་པ་ཚོ་ལ་དེ་ག་འདྲས་ག་འདྲས་རེད་ཤག་ངས་རྣམ་པ་ཚོ་ལ་ལབ་ཀྱི་ལབ་ཀྱི་བྱེད་དགོས་ར། ཨོ་ཁེ། ཡ་ཡ། ཨ་ནི་རྣམ་པ་ཚོ་སྟོན་གྱི་སྟོན་གྱི་བྱེད་དགོས་ར། ད་ཡ་བི་ཌི་ཡོ་ཏིས་རིང་པོ་རོ་ཆགས་ས་རེད་དོ། འོ་དེ་གི། རྨོ་མོ། རྨོ་མོ། བའི། རྨོ་མོ་ཁྱེད་ལ་ཡོད། བའི་བའི་ལབ་ད་ཚང་མ། བའི་བའི། ཨོ་ད་སླེབས་སོང་འདྲེར། འདྲེར་དང་རྨོ་མོ་གཉིས་སླེབས་སོང་། ད་དེ་ལ་བསྡད་རེད། ཆུ་ཚོད་2་ཙམ་བསྡད་རེད་དེ་ལ། ད་དེ་ལ་དེ་ད་དེ་སེམས་ཁུར་གཅིག་དེ་མགོ་ནས་བྱེད་མ་དགོས་ན་འགྲིག་ས་རེད། དེ་ནས་རིང་ག་ཅིག་དེ་ནང་ལོགས་འགྲོ་ས་ཡོད་ན་འགྲིག་ས་རེད། ད་ཐག་ན་ནང་ལོགས་ཁོ་རང་ཁ་པོ་བཟོས་ཡོད་ན་འགྲིག་གི། ད་འོན་དེ་རེད། ད་ང་ཚོ་དེར་འབྱོར་སོང་། དེའུ་དང་པོ་ཕྱིན་འབྱོར་སོང་ར། ད་མགྱོགས་པོ་རོ་ཤི་ལེ་ཀྱི་རོ་ཕིལ་བྱེད་ཁ་ཡིན་ན་ང་ཚོ་གཉིས་ཉལ་དེ་ར་ཡ། རྨོ་མོ་དང་ཡིན་ན་པི་ཉལ་ཡིན་པ། འདི་མགྱོགས་ཆ་ལེ་ཀྱི་རོ་ཕིལ་བྱེད་སོང་། ད་འདི་བསྡད་རེད། དེ་ལ་ཆུ་ཚོད་2་དེ་བྷི་རེག་ཕ་སི་ཟ་བྱས་པ། ཨ་ནི་རྣམ་པ་ཚོ་ལ་སྟོན་གོ། ང་ཚོ་ད་ལྟ་དེ་ས་ཆ་དེ་ག་པར་སླེབས་ལབ་ན་ཀོལ་ཀ་ཏ་སླེབས་རེད། ཀོལ་ཀ་ཏ་ལ་ད་ལྟ་དེ་ཅིག་བསྡད་རེད། ཆུ་ཚོད་2་དེ། ཨ་འདི་ནེག་སི་ང་ཚོ་ཕའི་ནལ་ལི་ད་ཌེ་སི་ཊི་ནེ་ཤན་དེ་སྟོན་གྱི་རེད་རྗེས་ལ་ཡ། ད་འགྲོ་བསྡད་རེད། ད་རྨོ་མོ་དང་འདྲེར་ག་དེ་ཕྱིན་འགྲོ་དེ། ང་ཡང་ཀེམ་ར་བྱུང་ཡོད་ད་ཡ། ཨོ། ཡ་ཡ། ཨ་འདི་ནི་ཅིག་གོ་ད་བྷི་རེག་ཕ་སི་དེ། གནམ་གྲུ་ནང་གཞས་ཡོད་ཅང་དེ་ཤི། གནམ་གྲུ་ནང་གཞས་ཡོད་ཅང་དེ་ད་རྨོ་མོ་གི་མོ་འདི་ཤི་དེ་ཤི། ཡག་པོ་འདུག་ཨ་མོ། སྐད་ཡག་པོ་འདུག་ཨ་མོ་མོ་ང་། སྐད་ཡག་པོ་འདུག་ཨ་ང་། རྨོ་མོ། ད་རྗེས་ལ་རྨོ་མོ་གཅིག་གཅིག་པོ་གཅིག་པོ་གནམ་གྲུ་དང་འགྲོ་ཡ་ལ་གནམ་གྲུ་ཤིང་ས་ར། ཤིང་ས་མ་ལ། རྨོ་མོ་གནམ་གྲུ་དང་ཚར་བཞི་འགྲོ་ས་ར། ཡ་ཡ། ཨ་ཏིང་ནི་ཆི་གོ་རྨོ་མོ་གནམ་གྲུ་མང་པོ་འགྲོ་ཚར་ད་བས། ལས་ལ་འོང་འདི་ད། ད་རྨོ་མོ་བྷི་རེག་ཕ་སི་སླེབས་ཚར་སོང་རྗེས་དེ། རྨོ་མོ་ག་རེ་པུ་རི། རྨོ་མོ་ག་འདྲ་འདུག་པུ་རི་ག་འདྲ་འདུག་ཡག་པོ་འདུག་ཡ་རྨོ་མོ། ཨོ་འདུག་ད་སྙིང་རྗེ་རྨོ་མོ་ད་ཁ་ལག་ད་ཀ་ལི་ཊི་དང་སུ་ད་ཏིས་ཤིག་ད། རྨོ་མོ་ཟ་ལོ། རྨོ་མོ་ཟ་གྲོད་ཁོག་ལྟོགས་རེད་རྨོ་མོ། འདི་ག་རེ། འདི་ཆ་རེ་ག་རེ། ཁ་ཅིག་ནི། ཨ་ལེ་ལེ་ལེ། རྨོ་མོ་ཞིམ་པོ་འགྲོ་དེ། ད་འགྲོ་གོ་རེད་ད་རྨོ་མོ་སྙིང་རྗེ་ཁ་ལག་གཞན་པ་ད། རྨོ་མོ་ལ་ད་ཁ་ལག་ཏིས་ག་ངས་ཏིག་གཞན་པ་ད་རྨོ་མོ་སེམས་ཁྲལ་གོ་རེ་ཡོད་མ་རེད་ར་རྨོ་མོ། རྨོ་མོ་འགྲོ་ཐུབ་རེད། རྒྱུ་ཤ་ལུས་ཐུབ་རེད། ཨ་མ་ད་རྨོ་མོ་ད་སེམས་ཁྲལ་གོ་རེ་ཡོད་མ་རེད། སབ་ཇི་མོག་གི་མོག་གི་ཟ་རྨོ་མོ། ལགས་སོ། ད་འདྲེར་ང་གཉིས་ཀ་ཅིག་པི་ཛ་ལས་སོ། འདྲེར་པི་ཛ་ཁ་ངོ་ད་དེ། པི་ཛ་ལས་ར། ཨ་ནི་དེ་ལ་ཡོད་ད་དེ་འདུག་ད་KFC་འདུག་དང་པོ་KFC་ཟ་འོ་བསམ་སོ་ར། ཨ་ནི་དེ་རིང་ཚེས་པ་15་ར། འོན་ཏེ་ད་དེ་རིང་ང་ཚོ་ཤ་མ་ཟ་གོ་ལ་ཡིན་དོ། ཨ་ནི་དེ་པི་ཛ། ཡ་དུས་ལྟ་ན་ད་ཞིམ་པོ་འོ་རུ་འདུག་ར། གང་ཞིག་གང་ཞིམ་པོ་འོ་དེ་དེ། ཡང་འདྲེར་སྔོ་ཚལ་རིགས་དེ་ཡི་ར་དགའ་བོ་མ་རེད་དེ། ཡང་འདྲེར་ཞིམ་ལ་མིན་གྱི་དགའ་བོ་མེད་ཨ་ཅེ། ཟ་གི་ཡོད་དེ་སང་། ཡིན་འདི་མཉམ་དུ་ལ་ཀོག་ཅིག་འདུག་ར། ཅི་ད་ང་སྔ་མོ་གཏོང་གི་མེད་ད་ར། ཡིན་ན་འདྲེར་གི་ཀོག་ཅིག་ཉོས་ཚར་ཞིག་དོ་དེ་སྔོན་ལ། འོ་འདི་གི་ད་དེ་མ་གཏོང་རང་གཏོང་ཁེགས་སི་དེ་དོ། འདྲེར་དེ་རིང་ཉི་མ་གཅིག་གཏོང་ན་ག་རེ་བྱེད་ཀྱི་རེད། ཉི་མ་གཅིག་གཏོང་ན་ཧ་གོ་འཇོག་མ་རེད། ཨོ་ཁེ། ལགས་སོ། ཨ་ནི་ད་འདྲེར་ང་ཚོ་ད་ན་དེ་ག་ས་དེ་ལ། ཀ་ལུ་ཀ་ཏ་ག་ཅེ་ནི་ཨེར་པོར་ཊི་ད་ན་དེ་ང་ཚོ་ད་ངིན་འབྱོར་སོ། ཨ་ནི་དེ་ལ་ཁ་ལག་ཟ། ཁ་ལག་ལ་ད་བྷི་རེག་ཕ་སི་ཟ། འདི་བྱས་ཡིན་པ། ཨ་ནི་ད་ད་ན་ང་ཚོ་འདི་འགྲོ་དེ་གར་ས། ད་དེ་ནི་གེ་ཊི་ནམ་བར་25་ལ་སོ། ད་25་ལ་དུས་འགྲོ་དེ་ཡོད་ར། ད་རྨོ་མོ་འགྲོ་ག་ལ་མོ་དེ་ལ་མ་འགྲོ་སྔོན་ལ་ད་ཚ་ཅིག་གསང་སྤྱོད་འགྲོ་ཡ་ཡིན་ལ་སོ། གསང་སྤྱོད་གོ་དེ་ལ་མི་འདུག་ཨ། ཌྲིང་ཀིང་ཝ་ཊར་དེ་རེད་དོ། དེ་ལ་མི་འདུག་འདྲེ་འདི་བསྡད་ཡོད་ཟེར་ཏེ། ཕུ་ག་ཅི་དེ་དོ་དེ། ཕུ་ག་ཅི། ཨོ་ད་ཡ་ཡ་ང་ཚོ་ཨ་ནི་བོར་ཌིང་བྱེད་ག་འགྲོ་དེ་རྨོ་མོ་ཁྲིད་ནས་ཡ། རྨོ་མོ་དང་པོ་ང་ཚོ་གསང་སྤྱོད་ཡོད་ཚད་ཡིན་པ་ཡ། བྷི་རེག་ཕ་སི་ཟ་ས་ར་གསང་སྤྱོད་འགྲོ་ཁ་ཅིག་ན་ན་ཡ། གནམ་གྲུ་ལས་ན་ཡ་གཅིན་པ་བྲུ་ལས་ན་ཡ་དཀའ་ལས་ཁག་པོ་ར་ཡ། ཨམ་རྒན་གོག་ར་སྙིང་རྗེ་འོན་ཏེ་གི། ད་ང་ཚོ་བོར་ཌིང་བྱེད་ག་འགྲོ་དེ་མི་ཚང་མ་བོར་ཌིང་བྱེད་ཚར་སོང་ཡ། ང་ཚོ་ཏིས་ལེ་ཊི་རེད་ཡ། ད་ཁོང་ཚོ་འགྲོ་དེར་ད། དེ། རྗེས་ཀྱི་རྨོ་མོ་ག་དེ་ཕྱིན་འགྲོ་དེ་ཞིང་ཆེ། ད་རྨོ་མོ་ཡ་ཁ་ལག་ལ་དེ་དཀའ་ལས་འདུག་མ་ཤེས་ད་ཨོ་སི་རེ་ཤ་ཕར་ཚུར་འགྲོ་ཐུབ་དེ་རྒྱུག་ཤ་འོ་ལོན། ད་ང་ཚོ་རྣམ་པ་གཉིས་སང་དེ་རེད། གཉིས་སང་ན་འགྲོ་ཡ་རེད། མི་ཚང་མ་བོར་ཌིང་བྱེད་ཚར་ཞིག་ད་ང་ཚོ་ལེ་ཊི་རེད་ཤི། ཡ་ཨ་ནི་ཏིང་ངེ་ཏིང་ངེ་ཞིག་གོ་རྣམ་པ་ཚོ། རྨོ་མོ། རྨོ་མོ་སྨོན་ལམ་རྒྱག་དེ་ཤི་དེ། ང་འགྲོ་ཡིན་ད་ལོ་རྨོ་མོ། རྒྱག་དེ། རྨོ་མོ་ང་འགྲོ་ད། བའི་བའི། བཱའི་བཱའི། ང་འདི་མ་རེད། ང་ཕ་རེད་ཕ། ཡ་མོ་མོ་འགྲོ་གི་ད་ལོ། ལགས་སོ། ཨ་ནི་ད་ད་ལྟ་གནམ་གྲུ་ནང་འཛུལ་ཚར་ཡིན་ར། ཀོ་ལི་ཀ་ཏ་ནས་ད་ནི་གནམ་གྲུ་ནང་འཛུལ་ཚར་ཡིན། ཨ་ནི་གནམ་གྲུ་ནང་ཡང་ང་ཚོ་སིཊ་ལོགས་ཀ་ལོགས་ཀ་ཁེལ་སོང་། ཁ་ཅིག་ང་ཚོ་ཝེབ་ཅེག་ཨིན་འགྲོ་དང་ཨ་འདྲ་ཁྱེར་ཕྱིན་མེད་ཨ། ཡང་ད་ག་རང་འདི་ཨེར་པོར་ཁོ་རང་སླེབས་ཨ་ཕ་ནི་དོ། ལ་གེཇ་ཌོབ་བྱེད་དུས་ཙམ་ཕ་ནི་ཁོ་རང་འདི་བྱེད་ར། འོ་འདི་གི་ཨ་ནི་སིཊ་ང་ཚོ་གོ་ག་ས་ཁེལ་ཤི་དོ། ད་འདྲ་འདི་ག་བྱེད་དེ་དོ། ཀོ་ལི་ཀ་ཏ་ནས་ཕར་ག་བྱེད། འོ་འདི་གི་ཌེར་དང་རྨོ་མོ་ཁོ་རང་གཉིས་ད་ཡར་མར་བརྗེ་པོ་བརྒྱབ་ནས་དོ་མཉམ་དུ་བཞག་ཐུབ་སོང་དོ། ཨ་ནི་ང་ད་འདྲ་དེ་སིཊ་ལོགས་ཀ་ཅིག་ལ་བསྡད་དེ་ཡོད། ཁོང་ཚོ་སིཊ་ནམ་བར་21་རེད། ང་25་ག་སླེབས་དེ་ཡོད། ཡིན་ན་ཌེར་བྱས་རྨོ་མོ་ཁོ་རང་གཉིས་ད་མཉམ་དུ་ཡོད་གང་གང་བསྡད་དེ་ཤི་ད། ཨ་ནི་ང་ད་ནི་ལཱསི་ལ་དེ་ལ་བསྡད་དེ་ཡོད། ལགས་སོ། ཨ་ནི་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་འོ་ར། ཕར་འབྱོར་སོང་ན་ར་ཨ་ནི་རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་གོ། ལགས་སོ། ད་ང་ཚོ་སླེབས་ཏེ་ཕའི་ནལ་ཌེ་སི་ཊི་ནེ་ཤན་ལ་སླེབས། ཨ་ཡིན་ཏེ་མོ་མོ། ད་ལྟ་སླེབས་ཚར་ར་མོ་མོ། ཨ་ཡིན་གྱི། མོ་མོ་ག་འདྲ་བྱུང་། སྐྱིད་པོ་བྱུང་ཟེར། སྐྱིད་པོ་བྱུང་སོང་། ཨ་ནི་ད་ད་ལྟ་ང་ཌེར་བྱས་ཨ་ནི་མོ་མོ། ད་ང་ཚོ་ཚང་མ་ང་རང་ཚོ་ག་ཅིག་ད་ཌེ་སི་ཊི་ནེ་ཤན་འདི་ལ་ད་དུས་ཟིན་ནས་བདེ་པོ་ཐང་པོ་ཅིག་ནས་འབྱོར་སོང་ར། ཨ་ནི་ད་ད་ལྟ་གནམ་ཐང་ནས་ཕར་རུམ་ལ་དུས་ཟིན་འགྲོ་བསྡད་ཡོད། ཨ་ནི་རུམ་དུ་སོང་ན་ཁ་ཚིག་ནས་ང་ཚོ་གི་ཕོན་བཏང་། ཨ་ནི་ང་ཚོའི་རོགས་པ་གི་ད་དུས་ཟིན་ནས་རུམ་གང་ཚ་བུག་བྱས་ནས་བཞག་བཞག་ཡོད་རེད་དོ། འོ་འདི་གི་ད་དེ་ནས་ཁ་ཐུག་ཕར་ཐོན་འགྲོ་ཡ་ཡིན། ཨ་ནི་ང་ཚོ་ཁ་ཐུག་ཕར་རུམ་ལ་སླེབས་སོང་ན་ར་ཨ་ནི་ང་ཚོ་རུམ་སུ་ངས་གཅིག་སྟོན་དགོས་ར། ག་འདྲ་ག་འདྲ་འདུག་ར་རྣམ་པ་ཚོ་སྟོན་བྱས། ཨ་ནི་ང་ཚོ་བརྙན་ཐུང་དེ་དེ་རིང་བརྙན་ཐུང་ད་ག་ས་ག་མཚམས་བཞག་ར། ཨ་ནི་རྣམ་པ་ཚོ་གི་ང་ཚོ་ག་པར་སླེབས་ཡོད་ས་རེད་དོ། ཨ་ནི་ཕལ་ཆེར་ཕལ་ཆེར་ཚོད་དཔག་ཐིག་རེད་བསམ་གི་འདུག་ར། འདི་གི་རྣམ་པ་ཚོ་ཡིན་གཅིག་མིན་གཅིག་མཁྱེན་ན་བསྐུར་རོགས་བྱེད་ར། ང་ཚོ་ག་པར་སླེབས་ཡོད་ས་རེད། ཨ་ནི་ག་པར་ལ་ཡོད་ས་རེད་དོ། ཨ་ནི་རྣམ་པ་ཚོ་ཡིན་གཅིག་མིན་གཅིག་མཁྱེན་བསྐུར་རོགས་བྱེད་ཞུ་ཡས་ཡིན། Hotel Seven Inn. Thank you. དེ། མོ་མོ། ད་དེ་སླེབས་སོང་། ཨོ་ཁེ། ད་ང་ཚོ་ཧོ་ཊེལ་ག་ཅིག་དོ་ཨེན་ཊི་རི་བྱེད་པ་དེ་ར། ཨ་ནི་རི་སེབ་ཤན་ཨེ་འདྲ་འགྲོ་གི་འདུག་དོ། དེ་ལ་དུས་སུ་ནི་ཝེ་ཊིང་འདྲ་བོ་དེ་བྱས་རེད་ཤག་ཨ་འདི་ལ་དེ་ཏིམ་པིག་སྐུ་ཅིག་དུས་སུ་འདུག་ར། ཨ་ནི་རི་སེབ་ཤན་འདི་རེད་ཤག་ཨོ་ཁེ། རྣམ་པ་ཚོ་སྟོན་གི་འདུག་བྱེད་སྒོ་རྒྱལ། ལགས་སོ། ད་ང་ཚོ་གི་རུམ་ཨ་འདྲ་འགྲོ་རེད་ད། རུམ་ནང་ལོགས་ལ་ཉལ་ཁྲི་གསུམ་ཡོད་རེད། འདི་རྨོ་མོ་རྨོ་མོ་ཉལ་འདི་ཉལ་གི་ཡིན་ས། ཊེ་བལ་འགྲམ་དང་འདི་རྨོ་མོ་འདི་ཉལ་ཡིན་ལགས་སོ། རྨོ་མོ་བྱས། ཨ་ནི་ཌེར་ཉལ་ས་བྱས། ཨ་ནི་ང་ཉལ་ས་དེ་བྱས་ར། ཨ་ནི་དེ་མདུན་དུ་ལ་ཊི་ཝི་ཞིག་འདུག་ར། ཨ་ནི་འདི་ལ་ཀ་བོར་ཆེན་པོ་ཞིག་འདུག་ཀ་བོར་ཡག་པོ་འདུག་ར། ཨ་ནི་ད་འདི་བཱ་ཐུ་རུམ་འདུག་ར། མེན་ད་ང་བཱ་ཐུ་རུམ་ཡག་པོ་ཡོད་ན་ར་ང་སེམས་པ་སྐྱིད་པོ་རེད་ཅིག་འདུག་བཱ་ཐུ་རུམ་གི་ཌིཤ། བཱ་ཐུ་རུམ་དང་དཔེ་ཡག་པོ་འདུག་ད་ཡག་པོ་འདུག་ཨེ་འདི་གི་ནང་ལོགས་ལ་དོ་དེ། འདི་ལ་དུས་ཟིན་ནས་ཅེས་བརྒྱབ་ཤག་ར། འདི་ནང་ལོགས་ལ་གཟུགས་པོ་བཀྲུ་ས་རེད་ཤག་དེ། ཤ་ཝར་དང་ཚང་མ་འདུག་ར། ཨ་ནི་འདི་ནང་ལོགས་ལ་དེ་ཨེ་སི་བི་འདུག་ཨ་ནི་འདི་མཉམ་དུ་དོ་དེ་ཤེལ་སྒོ་ཆེན་པོ་ཞིག་འདུག་དེ་ནི་མ་སྒེའུ་ཁུང་ཞིག་འདུག་དེ་ནི་མ་ད་དམིགས་བསལ་གྱི་ད་ག་སྐད་མཐོང་ཡ་སྐད་མི་འདུག་དོ། ཨ་འདི་རོ་ཞིག་ད་སྒེའུ་ཁུང་འདི་ད་དོ་མིང་ཙམ་རེད་ཤག་ངོ་བོ་ཙམ་རེད་ཤག་དོ། ལགས་སོ། ཨ་ནི་ཨ་འདྲ་འགྲོ་རེད་རྣམ་པ་ཚོ། ལགས་སོ། ཨ་ནི་ད་ང་ཚོ་ཐ་མ་ཐ་ཤུ་འདི་ལ་རུམ་ནང་ད་དུས་ཟིན་ནས་བདེ་པོ་ཐང་པོ་བྱས་ནས་འབྱོར་སོང་ར། ཨ་ནི་ད་འདི་ལ་གནམ་གཤིས་ཡིན་ན་ད་ལྟ་ཏིས་ཅིག་ད་ཉིན་གུང་ཐོག་ཚ་བ་འདྲ་བོ་འདུག་ར། ཨ་ནི་ད་ཞོགས་ཀས་དགོང་དག་ག་འདྲ་འདྲ་བོ་ཆགས་ཀྱི་ཡོད་ན་ཧ་གོ་མ་སོང་། ཨ་ནི་ད་ང་ཚོ་ད་དེ་ནི་མ་ང་བརྙན་ཐུང་འདི་དེ་རིང་ད་ག་ཙམ་མཚམས་བཞག་ཨ་ནི་སང་ཉིན་ཡང་མུ་མཐུད་ནས་ད་ག་རང་འདུག་ཨ་ནི་བརྙན་ཐུང་འདི་ད་ག་རང་འགོ་བཙུགས་ཡ་ཡིན་ར། རྣམ་པ་ཚོ་ཨ་ནི་ང་ཚོ་ག་པར་སླེབས་ཡོད་ས་རེད་ད། ད་ཕལ་ཆེར་ཕལ་ཆེར་ཧ་གོ་ཚར་རེད་བསམ་གྱི་འདུག་ར། རྣམ་པ་ཚོ་མཆན་བསྐུར་རོགས་གནང་ཞུ་ཡ་ཡིན། ཨ་ནི་སང་ཉིན་གྱི་བརྙན་ཐུང་ནང་ལ་ཨ་ནི་ང་ཚོ་སྐད་ཆ་ཚང་མ་གཙང་ཆ་དུས་ཟིན་འདུག་ཨ་ནི་རྣམ་པ་ཚོ་ལ་དུས་སུ་ངོ་སྤྲོད་བྱས་ཡིན། ལགས་སོ། ཨ་ནི་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ་ཨ་ནི་སང་ཉིན་གྱི་བརྙན་ཐུང་ནང་ལ་བསྐྱར་དུ་དུས་སུ་མཇལ་ཡོང་། བཱའི་བཱའི། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།